མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོ་སྙན་ལམ་མ། གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ། སྤྲིན་དཀར་ལམ་རྙིང་གི་སྨད་ཆ་ཀློག་འདོན་བགྱི་བའི། སྨད་ཆའི་ལེའུ་61པ། སེང་གེའི་སྒྲ་སྒྲོག་གི་མདོ། དབྱར་གནས་དེའི་སྐབས་ཀུན་དགའ་བོས་རྟེན་ཅིང་འབྲེལ་བར་འབྱུང་བའི་སྐོར་བཀའ་འདྲི་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེར་བཞུགས་དགེ་འདུན་པའི་ཚོགས་ལ། འཁོར་བར་འཆིང་བྱེད་ཀྱི་རྟེན་འབྲེལ་ཡན་ལག་12སྐོར་གྱི་གདམས་པ་སྩལ། དེ་ལྟར་བཅོམ་ལྡན་འདས་ཀྱིས་སྨྲས་པ། རྟེན་འབྲེལ་གྱི་ཆོས་སྐོར་འདི་ནི་ཆེས་ཟབ་ཅིང་ཕྲ་བར་བརྟེན། ཁྱེད་ཚོས་འདིའི་གོ་དོན་འཆད་ཁྲིད་དང་ཚིག་འགྲེལ་ཙམ་ཞིག་གིས་རྟོགས་ཐུབ་པའི་ངོས་འཛིན་བྱེད་མི་རུང་། དགེ་སློང་དག་ལྟེང་རྒྱས་འོད་སྲུང་གིས་དེ་སྔོན་རྟེན་འབྲེལ་གྱི་ཆོས་སྐོར་བསམ་པ་ལ་བརྟེན་ནས་ལམ་གྱི་བདེན་པ་མཐོང་བ་རེད་ལ། མཆེད་གྲོགས་ཚོས་གོས་དཀར་ཆེན་པོ་ཞུ་སའི་ཤཱ་རིའི་བུར་མཚོན་ན་ཡང་། ཁོང་གིས་རྟེན་འབྲེལ་སྐོར་གྱི་ཚིགས་བཅད་གཅིག་གསན་ནས་བདེན་པ་མཐོང་བ་རེད། དུས་ནམ་གྱི་ཚེ་ན་ཡང་། ཁྱེད་ཅག་གིས་རྟེན་འབྲེལ་གྱི་རང་བཞིན་ལ་ནན་གྱིས་བསམ་དགོས་པ་སྟེ། དཔེར་ན། ཁྱེད་ཅག་གིས་ཤིང་གི་ལོ་མ་གཅིག་གམ། ཡང་ན་ཆར་གྱི་ཐིགས་པ་གཅིག་ལ་ལྟ་བའི་སྐབས་སུ་ཡང་། དེ་དག་ལ་ཉེ་རིང་གི་རྐྱེན་གང་ཞིག་ཡོད་པ་དེ། གནས་སྟངས་ཐམས་ཅད་ལ་བསམ་ཞིང་བསྒོམ་དགོས། འཇིག་རྟེན་འདི་སྐུད་པ་མི་ཡང་ཡོངས་སུ་སྦྲེལ་ཏེ། ཐག་ཐག་པ་ལྟ་བུ་ཡིན་པ་མཁྱེན་དགོས། དེ་ཡོད་པས་ན་འདི་འབྱུང་ལ། འདི་མེད་པས་ན་དེ་ཡང་མི་འབྱུང་ཞིང་། དེ་སྐྱེ་བའི་ཕྱིར་འདི་སྐྱེ་ལ། དེ་འགག་པའི་ཕྱིར་ན་འདི་ཡང་འགག་འགྲོ་བ་ཡིན་ནོ། མདོར་ན་འདུས་བྱས་གང་ཡང་རུང་བའི་སྐྱེ་འགག་དེ། འདུས་བྱས་ཐམས་ཅད་ཀྱི་སྐྱེ་འགག་ལ་རག་ལས་ཤིང་། གཅིག་ལ་དུ་མ་བསྡམས་པ་དང་། དུ་མ་ལ་ཡང་གཅིག་བསྡམས་པ་སྟེ། གཅིག་མེད་ན་དུ་མ་མི་འབྱུང་ལ། དུ་མ་མེད་ན་གཅིག་ཟེར་བ་ཞིག་ཀྱང་ཡོང་ཐབས་མེད། ཁྱད་ཆོས་འདི་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་སྐོར་གྱི་ཆེས་རྨད་དུ་བྱུང་བའི་བདེན་པའི་གནས་ལུགས་ཤིག་གོ། གལ་ཏེ་ཁྱེད་ཅག་གིས་ཆོས་ཐམས་ཅད་ཀྱི་རང་བཞིན་ལ་གཏིང་ཟབ་ཀྱིས་ལྟ་ཐུབ་ཚེ། སྐྱེ་འཆིའི་སྡུག་བསྔལ་ལས་བརྒལ་ཏེ་སྐྱེ་བ་དང་འཆི་བའི་འཁོར་རྒྱུན་ཡོངས་སུ་གཅོད་ཐུབ། དགེ་སློང་དག་ཕན་ཚུན་རྟེན་ཅིང་འབྲེལ་བའི་འཕྲོད་སྦྱོར་འདི་ལ། མཐོ་དམན་སོགས་ཀྱི་རིམ་པ་མི་འདྲ་བ་མང་ན་ཡང་། དེ་དག་ཚུར་བསྡུ་ན། གཞིའི་གཙོ་བོའམ་ཉེར་ལེན་དང་། ལྷན་ཅིག་བྱེད་རྐྱེན། ཕན་ཚུན་དེ་མ་ཐག་མཚམས་སྦྱོར་བྱེད་པའི་རྐྱེན། དམིགས་པའི་རྐྱེན་གྱི་རིམ་པ་བཞི་བོ་འདིའི་ནང་དུ་འདུ། རྒྱུའི་གཙོ་བོའམ་ཉེར་ལེན་ཞེས་པ་ནི། ཆོས་དེ་དང་དེ་སྐྱེད་པའི་ཐོག་མའི་ཉེར་རྒྱུ་ལ་གོ་དགོས་པ་སྟེ། དཔེར་ན། འབྲས་ཀྱི་མྱུ་གུ་སྐྱེ་བ་ལ་དགོས་ངེས་ཀྱི་ས་བོན་ནམ་འབྲུ་རྡོག་ལྟ་བུའོ། ལྷན་ཅིག་སྐྱེད་བྱེད་ཞེས་པ་ནི། འབྲས་བུ་སྐྱེད་པ་ལ་གྲོགས་བྱེད་པའི་རྐྱེན་དག་ལ་གོ་བ་སྟེ། དཔེར་ན། འབྲས་ཤིང་ལྟ་བུར་མཚོན་ན། འབྲས་ཀྱི་མྱུ་གུ་སྐྱེ་བ་ལ་གྲོགས་བྱེད་པའི་ཉི་འོད་དང་། ཆར་པ། ས་གཞི་ལ་སོགས་པའོ། ཕན་ཚུན་མཚམས་སྦྱོར་བྱེད་པའི་རྐྱེན་ཞེས་པ་ནི། རྒྱུ་འབྲས་ཀྱི་འབྲེལ་བ་མཚམས་མི་ཆད་པར་མུ་མཐུད་སྐྱེད་པར་བྱེད་པའི་རྒྱུ་ཞིག་ལ་གོ། གལ་ཏེ་མུ་ནས་མུར་མཐུད་ཐུབ་པའི་བྱ་རིམ་ཞིག་མེད་པར་གྱུར་ཚེ། འབྲས་ཤིང་གི་སྟོན་ཐོག་མ་སྨིན་གོང་ནས། འབྲས་ཀྱི་མྱུ་གུ་སྐྱེ་བར་བར་ཆད་ཡོང་། དམིགས་པའི་རྐྱེན་ཞེས་པ་ནི། རྣམ་ཤེས་ཀྱི་ཡུལ་ལ་གོ་དགོས། དཔེར་ན། འབྲས་ཀྱི་ས་བོན་རྡོག་པོ་དེ་དང་། དེ་སྐྱེད་བྱེད་ཀྱི་ཉེ་རིང་གི་ཆ་རྐྱེན་ཚང་མ། རྣམ་པར་ཤེས་པའི་ཡུལ་ཡིན་པ་སྟེ། དེ་དག་ནི་རྣམ་པར་ཤེས་པ་དང་ཁ་བྲལ་ཐབས་མེད་པའོ། མདོར་ན་རྣམ་པར་ཤེས་པ་ནི་ཆོས་ཐམས་ཅད་ཀྱི་རྩ་བའི་གནས་གཞི་ཡིན། དགེ་སློང་དག་སྐྱེ་འཆི་ཡོད་པའི་རྐྱེན་གྱིས་སྡུག་བསྔལ་ཡོང་། འོ་ན་སྐྱེ་འཆི་ཞེས་པ་གང་ལ་བརྟེན་ནས་བྱུང་ངམ་ཞེ་ན། དེ་ནི་མ་རིག་པ་ལ་བརྟེན་ནས་བྱུང་། དེ་ཡང་སྐྱེ་འཆི་ཞེས་པ་ནི་བསམ་པའི་འཆར་སྣང་ཙམ་ཞིག་དང་། མ་རིག་པ་ལ་བརྟེན་ནས་བྱུང་བའི་འབྲས་བུ་ཞིག་གོ། གལ་ཏེ་ཁྱེད་ཅག་གིས་དངོས་པོ་ཐམས་ཅད་ཀྱི་རྒྱུར་གཏིང་ཟབ་མོ་དང་གོ་དོན་རྟོགས་པའི་སྒོ་ནས་བལྟས་ན། མ་རིག་པ་ལས་རྣམ་པར་རྒྱལ་ཐུབ། ནམ་ཞིག་མ་རིག་པ་ལས་རྣམ་པར་རྒྱལ་བ་ན། སྐྱེ་འཆིའི་རྣམ་རྟོག་ཐམས་ཅད་ཀྱི་ཕ་རོལ་ཏུ་སོན་ཐུབ་ཅིང་། སྐྱེ་འཆིའི་རྣམ་རྟོག་གི་ཕ་རོལ་ཏུ་སོན་པ་ན། སྡུག་བསྔལ་དང་མྱ་ངན་ཀུན་ལས་རྣམ་པར་རྒྱལ་ཐུབ་བོ། དགེ་སློང་དག་སྐྱེ་བ་ཞེས་པའི་ལྟ་ཚུལ་འདི་ཡོད་པར་བརྟེན། འཆི་བ་ཞེས་པའི་ལྟ་ཚུལ་དེའང་ཡོང་། ལྟ་ཚུལ་ལོག་པ་འདི་དག་ནི་བདག་ཏུ་ལྟ་བའི་ལྟ་བ་ལོག་པ་ལ་བརྟེན་ནས་ཡོང་བ་ཞིག་གོ། བདག་ཏུ་ལྟ་བའི་ལྟ་བ་ལོག་པ་དེ་དག་ནི། ལེན་པ་ལ་བརྟེན་ནས་བྱུང་ཞིང་། ལེན་པ་དེ་ཡང་སྲིད་པ་ལ་བརྟེན་ནས་བྱུང་། དེ་ལ་སྲིད་པ་འབྱུང་བ་ནི། སྐྱེ་བོ་དེའི་ཚོར་བའི་རང་བཞིན་ངོ་མ་མ་མཐོང་བའི་རྐྱེན་གྱིས་ཡོང་བ་ཡིན། དེ་ལྟར་ཚོར་བའི་རང་བཞིན་ངོ་མ་དེར་ལྟ་མི་ཐུབ་པའི་རྒྱུ་མཚན་ནི། སྐྱེ་བོ་དེ་སྐྱེ་འཆིའི་ཡུལ་དང་འཕྲད་པས། རགས་པའི་དབང་དུ་ཕྱིན་པ་ནི། སྐྱེ་བོ་དེའི་སེམས་མི་གསལ་ཞིང་ཞི་བ་མེད་པ་ནི། གཉིས་པ་འདུ་བྱེད་ཀྱི་ལས་ལ་བརྟེན་ནས་བྱུང་ཞིང་། གཉིས་པ་འདུ་བྱེད་ཀྱི་ལས་དེ་མ་རིག་པ་ལ་བརྟེན་ནས་འབྱུང་བའོ། དེ་ལྟར་འཁོར་བར་འཆིང་བྱེད་ཀྱི་ཡན་ལག་12་པོའི་ནང་ཕན་ཚུན་དུ་སྦྲེལ་ཡོད་སྟབས། ཡན་ལག་རེ་རེའི་ནང་ནས་ཡན་ལག་གཞན་རྣམས་ཀྱང་མཐོང་ཐུབ། གལ་ཏེ་འདི་དག་ལས་ཡན་ལག་གཅིག་ཙམ་མ་ཚང་ནའང་། ཡན་ལག་གཞན་12་པོ་གང་ཡང་ཡོང་ས་མེད་དོ། ཡན་ལག་12་ནི་འདི་ལྟ་སྟེ། འཆི་བ་དང་། སྐྱེ་བ། སྲིད་པ། ལེན་པ། སྲེད་པ། ཚོར་བ། རེག་པ། སྐྱེ་མཆེད་དྲུག་མིང་གཟུགས། རྣམ་པར་ཤེས་པ། འདུ་བྱེད་ཀྱི་ལས། མ་རིག་པ་བཅས་སོ། དགེ་སློང་དག་འཁོར་བར་འཆིང་བྱེད་ཀྱི་རྟེན་འབྲེལ་ཡན་ལག་12་པོ་ཐམས་ཅད་ཀྱི་རྩ་བ་མ་རིག་པ་ཡིན་སྟབས། ང་ཚོ་སྡུག་བསྔལ་དང་མྱ་ངན་ལས་ཡོངས་སུ་ཐར་བ་ལ་རྟེན་འབྲེལ་གྱི་རང་བཞིན་བསྒོམ་ཞིང་། ཉམས་སུ་བླངས་ན་མ་རིག་པ་སྤོང་ཐུབ། སངས་རྒྱས་ཟིན་པའི་སྐྱེ་བོ་དེ་ནི་སྐྱེ་འཆིའི་རླབས་རྒྱུན་གྱི་སྟེང་དུ་འགྲོ་བཞིན་ཡོད་ན་ཡང་། སྐྱེ་འཆིའི་གཞན་དབང་དུ་ནམ་ཡང་མི་འགྲོ། དེ་འདྲའི་སྐྱེས་བུ་དེས་འཁོར་བར་འཆིང་བྱེད་ཀྱི་ཡན་ལག་12་པོ་ཐམས་ཅད་ཤིང་རྟའི་འཁོར་ལོ་བཞིན་བཀོལ་སྤྱོད་བྱེད་ཐུབ་ཅིང་། སྐྱེས་བུ་དེ་འཛམ་གླིང་གི་དཀྱིལ་འཁོར་དུ་བཞུགས་ཡོད་ན་ཡང་། ཁོང་དེའི་ནང་དུ་ནུབ་མི་སྲིད། དགེ་སློང་དག་ཁྱེད་ཅག་གིས་ཀྱང་སྐྱེ་འཆིའི་སྡུག་བསྔལ་ལས་བྲོས་འགྲོ་བའི་འབད་བརྩོན་མི་གནང་བར། སྐྱེ་འཆིའི་མགོ་གནོན་པའམ་ཡང་ན་དེ་ལས་ཡར་འཕགས་ཐུབ་པ་གནང་དགོས། དེ་ལྟར་སྐྱེ་འཆིའི་སྡུག་བསྔལ་ལས་རྣམ་པར་རྒྱལ་བ་ནི། སྐྱེས་བུ་ཆེན་པོའི་ཐོབ་བྱའམ། གྲུབ་དོན་ངོ་མ་དེ་ཡིན་ནོ། ཞེས་གསུངས། ཉིན་འགར་ཁྱེད་ཀྱིས་གདམས་པ་གནང་རྒྱུ། འོད་སྲུང་ཆེན་པོས་དགེ་འདུན་པའི་ཚོགས་སུ། འདས་པའི་དུས་ཡུན་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་སྐོར་ཐེངས་མང་སྩལ་བ་དེ་དག་ནི། བྱང་ཆུབ་ཐོབ་བྱེད་ཀྱི་གདམས་པའི་ཉིང་བཅུད་ཡིན་ནོ་ཞེས་དྲན་སྐུལ་གནང་། མ་ཟད་ཁོང་གིས་ཐེངས་ཤིག་བཅོམ་ལྡན་འདས་ཀྱིས་འདམ་རྩྭ་ཆེན་པོ་གཅིག་དཔེ་མཚོན་དུ་བཀོད་དེ། རྟེན་ཅིང་འབྲེལ་བར་འབྱུང་བའི་གདམས་པ་གནང་ཞིང་། དངོས་པོ་རྣམས་ལ་བཀོད་པ་པོ་མི་དགོས་པར། དེ་དག་ཕན་ཚུན་གཅིག་ལ་གཅིག་ལྟོས་ཀྱིས་གྲུབ་པ་སྟེ། དཔེར་ན་འདམ་རྩྭ་སྐམ་པོ་དེ་དག་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་གནས་པ་མ་གཏོགས། དེའི་ཁྲོད་ཀྱི་གཅིག་ཙམ་འགྱུར་ན་ཡང་། གཞན་རྣམས་འགྱུར་འགྲོ་བ་ལྟར། མ་རིག་པ་འདུ་བྱེད་ཀྱི་ལས་ལ་བརྟེན་ནས་སྐྱེ་ཞིང་། འདུ་བྱེད་ཀྱི་ལས་དེ་ཡང་མ་རིག་པ་ལ་བརྟེན་ནས་སྐྱེ་བ་སོགས། འདུས་བྱས་ཐམས་ཅད་ཀྱི་རང་བཞིན་འདི་དང་གཅིག་མཚུངས་ཡིན་པ་དང་། གཅིག་ལ་བརྟེན་ནས་མང་བོ་གྲུབ་ཅིང་། མང་བོ་ལ་བརྟེན་ནས་གཅིག་གྲུབ་པ། དེ་ལྟར་རིག་པ་གཏིང་ཟབ་ཀྱིས་ལྟ་ཐུབ་ཚེ། གཅིག་དེ་མང་བོའི་ནང་ན་ཡོད་པ་དང་། མང་བོ་དེའང་གཅིག་གི་ནང་དུ་ཡོད་པ་མཐོང་བར་གསུངས་པ་སོགས་དྲན་སྐུལ་གནང་། དབྱར་གནས་དེའི་སྐབས་བྲམ་ཟེ་འགས་གཡོ་ཇུས་ཤིག་ལྐོག་བཤམས་བྱས་ཏེ། བཅོམ་ལྡན་འདས་བུད་མེད་ཅིག་དང་ལྷན་དུ་ཉལ་ཏེ། བུད་མེད་དེར་མངལ་སྦྲུམ་ཡོད་སྐོར་གྱི་ཉེས་མེད་སྐྱོན་འཛུགས་བྱས། དེ་ལྟར་བྲམ་ཟེ་དེ་ཚོས་མཚན་དགའ་ཞེས་པའི་བྲམ་ཟེ་བུ་མོ་ལོ་ན་གཞོན་ཞིང་མཛེས་སྡུག་ལྡན་པ་ཞིག་བཙལ་ཏེ་མོ་ལ་བཤད་པ། བཅོམ་ལྡན་འདས་ཀྱིས་དུས་ཡུན་ཐུང་བའི་ནང་འུ་ཅག་གི་ཡབ་མེས་ནས་བརྒྱུད་ཡོང་བའི་ཆོས་ལ་དད་འདུན་དང་ཡིད་ཆེས་ཡོད་པ་སོགས་ཉམས་དམས་སུ་བཏང་བར་མ་ཟད། ཁོའི་བསླུ་བྲིད་འོག་སྐྱེ་བོ་ལོ་གཞོན་མི་ཉུང་བ་ཞིག་ཁོ་རང་གི་སློབ་མར་འགྱུར་སོང་ཞེས་བཤད་པར། བུ་མོ་མཚན་དགའ་ལ་མོ་རང་གི་ཆོས་ལུགས་སྲུང་སྐྱོབ་བྱེད་འདོད་ཀྱི་ཚོར་ཤུགས་ཆེན་པོ་ཡོད་སྟབས། མོས་ཁོང་ཚོའི་འཆར་གཞི་དེ་ཁས་བླངས། བུ་མོ་དེས་ཉིན་ལྟར་ས་རུ་ཡིད་དུ་འོང་བ་ཞིག་གོན་ཞིང་། ལག་ཏུ་གསར་སྐྱེས་ཀྱི་མེ་ཏོག་ཆེན་པོ་ཞིག་ཁྱེར་ཏེ་རྒྱལ་བྱེད་ཚལ་དུ་ཕྱིན་ན་ཡང་། བཅོམ་ལྡན་འདས་ཀྱི་གསུང་ཆོས་གནང་སར་མི་བསྐྱུར་བར། ཚོགས་ཁང་ཕྱི་རོལ་ནས་ཆོས་ཞུ་བ་རྣམས་ཕྱིར་རང་ཁྱིམ་དུ་ལོག་རྒྱུར་བསྒུགས་ནས་བསྡད། དང་ཐོག་མི་རྣམས་ཀྱིས་མོ་ལ། ཁྱེད་གང་དུ་འགྲོ། བྱ་བ་ཅི་བྱེད་དུ་འགྲོ་ཞེས་འདྲི་བར། མོས་ནམ་ཡིན་ཡང་འཛུམ་ཙམ་བྱས་པ་ལས་སྐད་ཆ་གང་ཡང་མ་བཤད། ཉིན་མང་ཙམ་འདས་རྗེས། མོས་ངོ་ཚ་སྨིན་མདོག་གི་རྣམ་པ་དང་བཅས། ང་གང་དུ་འགྲོ་དགོས་ས་དེར་འགྲོ་གི་ཡོད། ཅེས་གཟའ་འཁོར་ཁ་ཤས་རིང་ཁ་གསལ་མེད་པའི་ལན་སྤྲད་རྗེས། ང་དགེ་སྦྱོང་གཽ་ཏ་མའི་སར་འགྲོ་གི་ཡོད་ཅེས་བཤད། མཐའ་མ་དེར་མོས་གཞན་གྱིས་གོ་བར་བྱས་ཏེ། རྒྱལ་བྱེད་ཚལ་དུ་ཉལ་རྒྱུ་ནི་ཅི་འདྲའི་སྐྱིད་པོ་ཞིག་རེད་ཨང་ཞེས་བཤད། མོས་བཤད་པའི་སྐད་ཆ་དེས་ཡུལ་མི་ཚོའི་རྣ་བར་མེ་ལྕེ་བཞིན་མཆེད་ཡོང་བས། ཁྱིམ་པའི་སློབ་མ་འགའ་ཐེ་ཚོམ་དང་དོགས་འཆར་གྱི་དྲ་བར་ཚུད་ན་ཡང་། གང་ཡང་མ་བཤད། ཉིན་ཞིག་བུ་མོ་སེང་གེས་རང་ཉིད་ཀྱི་གྲོད་ཁོག་རིལ་རིལ་བཟོས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་གནང་བཞིན་པའི་ཚོགས་དབུས་སུ་ཕྱིན་ནས། ཡར་ལངས་ཏེ་སྐད་གསང་མཐོན་པོས། གོ་ཏ་མ། ཁྱོད་ནི་གསུང་ཆེས་གནང་བར་སྨྲ་བརྗོད་བདེ་ཞིང་། ངག་རྩལ་ལྡན་པས། ཀུན་གྱིས་ཁྱོད་ལ་བརྩི་མཐོང་དང་གུས་ཞབས་ཆེན་པོ་ཞུ་བཞིན་ཡོད་ན་ཡང་། ཁྱོད་ཀྱིས་ཕྲུ་གུ་བཟོས་ཏེ། མངལ་སྦྲུམ་པའི་བུད་མེད་ང་ལ་ལྟ་རྟོག་མི་གནང་བ་ཅི་ཡིན། ངའི་མངལ་དུ་གནས་པའི་ཕྲུ་གུ་འདི་ཁྱོད་ཀྱི་ཡིན་པས། སོ་སོའི་ཕྲུ་གུར་འགན་འཁུར་རྒྱུ་མིན་ནམ་ཞེས་བཤད། ཧ་ལས་ཤིང་ཧོན་འཐོར་དགོས་པའི་གཏམ་དེ་ཚོགས་དབུས་སུ་བསྒྲགས་པས། དེར་ཡོད་ཚང་མས་བཅོམ་ལྡན་འདས་ལ་བལྟས་ཏེ་བསྡད་པར། བཅོམ་ལྡན་འདས་ཀྱིས་ཞི་ཞིང་དལ་བའི་ངང་ཞལ་འཛུམ་པ་དང་བཅས་སྨྲས་པ། ལྕམ་སྐུ་ཞབས་ལགས། ཁྱོད་ཀྱིས་བཤད་པའི་སྐད་ཆ་དེ་བདེན་པ་ཡིན་མིན་ངེད་གཉིས་མ་གཏོགས་སུས་ཀྱང་མི་ཤེས། ཞེས་གསུངས། བཅོམ་ལྡན་འདས་ཀྱིས་ཞི་འཇམ་གྱི་སྒོ་ནས་དེ་ལྟར་བཀའ་ལན་གནང་བས། བུད་མེད་དེ་བཟོད་མི་བདེ་བར་འགྱུར་ན་ཡང་། མོས་འདི་ལྟར་བཤད། ཨོ་རེད། དེ་བདེན་པ་རེད། ངས་བཤད་པའི་གནས་ཚུལ་འདི་ངེད་གཉིས་མ་གཏོགས་སུས་ཀྱང་མི་ཤེས་ཞེས་བཤད། དེར་ཡོད་ཚང་མས་ཧོན་འཐོར་དགོས་པའི་སྐད་ཆ་དེར་བཟོད་སྒོམ་མ་ཐུབ་པར། མི་ཁ་ཤས་ཁོང་ཁྲོའི་དབང་གིས་ཡར་ལངས་པ་ན། བུ་མོ་སེང་གེའི་བསམ་པར། ད་ནི་འདི་ཚོས་མོ་རང་རྡུང་རྡེག་གཏོང་ངེས་སྙམ་ནས། གློ་བུར་དུ་སྐྲག་སྣང་སྐྱེས་ཏེ། འགྲོ་སའི་ལམ་ཁ་ཞིག་བཙལ་ནས་དངངས་སྐྲག་དང་བཅས་བྲོས་པར། ཀ་བ་ཞིག་ལ་གདོང་ཐུག་བརྒྱབ་སྟེ་ཁ་སྦུབ་ཏུ་འགྱེལ། དེ་ནས་ཡར་ལངས་རྩིས་བྱས་པར། མོའི་གྲོད་པར་བཏགས་པའི་ཤིང་དུམ་ཆེན་པོ་དེ་སར་ཟགས་ནས། མོ་རང་གི་རྐང་བར་ཕོག་པས། ན་ཟུག་ལ་སྲན་མ་ཐུབ་པར། རྐང་མཛུབ་ལག་པས་འཇུ་བཞིན་སྐད་ངན་ཤོར་བ་ན། མོའི་གྲོད་ཁོག་དེ་ཡང་ལེབ་མོར་གྱུར། གནས་ཚུལ་དེ་མཐོང་བས། མི་ཚོགས་ཀྱི་སེམས་ངལ་ཕྱིར་འདོན་ཐུབ་པ་བྱུང་ཞིང་། ཁ་ཤས་གད་མོ་ཤོར་ཞིང་། འགའ་རེ་ནི་བུ་མོ་སེང་གེར་ཁྲེལ་དགོད་ཀྱིས་འཕྱ་སྨོད་ཀྱང་བྱས། དེ་ནས་དགེ་སློང་མ་མཁས་མ་ཡར་བཞེངས་ཏེ། བུ་མོ་ཁོང་ལ་ཞི་འཇམ་ངང་ཕྱག་རོགས་གནང་ནས་ཚོགས་ཁང་གི་ཕྱིར་བསྐྱལ། ཁོང་གཉིས་ཚོགས་ཁང་གི་ཕྱིར་འབྱོར་མཚམས། བཅོམ་ལྡན་འདས་ཀྱིས་གནས་ཚུལ་གང་ཡང་བྱུང་མེད་པ་ལྟར། མུ་མཐུད་གསུང་ཆོས་སྩལ་ཏེ་སྨྲས་པ། འདིར་བཞུགས་ཚོགས། སྣང་བས་མུན་པ་འཇོམས་པ་ལྟར། བྱང་ཆུབ་ཀྱི་ལམ་འདིས། མ་རིག་པའི་རྩིག་གྱང་བཤིག་ཐུབ། འཕགས་པའི་བདེན་པ་བཞི་དང་། མི་རྟག་པ་དང་། བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བ། དྲན་པ་ཉེར་བཞག་བཞི། བྱང་ཆུབ་ཡན་ལག་བདུན། རྣམ་ཐར་སྒོ་གསུམ། འཕགས་ལམ་ཡན་ལག་བརྒྱད་ཅེས་པ་ནི། གྲངས་ལས་འདས་པའི་ལྟ་བ་ངན་པ་དང་། གྲུབ་མཐའ་ལོག་པ་དག་འཇོམས་པ་ལ། སེང་གེའི་ང་རོ་ལྟ་བུ་ཡིན། དཔེར་ན། སེང་གེ་ནི་རི་དྭགས་ཀྱི་རྒྱལ་པོ་སྟེ། ཁོ་རང་ཚང་ནས་ཕྱིར་བུད་མ་ཐག་ཁོས་རྐང་ལག་རྐྱང་རྐྱང་ཞིག་བརྒྱབ་རྗེས། ཕྱོགས་བཞི་མཚམས་བརྒྱད་ལ་ཞིབ་ལྟ་བྱེད། དཔེར་ན། སེང་གེ་ནི་རི་དྭགས་ཀྱི་རྒྱལ་པོ་སྟེ། ཁོ་རང་ཚང་ནས་ཕྱིར་བུད་མ་ཐག་ཁོས་རྐང་ལག་རྐྱང་ཤུགས་གཅིག་བརྒྱབ་རྗེས། ཕྱོགས་བཞི་མཚམས་བརྒྱད་ལ་ཞིབ་ལྟ་བྱེད། དེ་ནས་ཁོས་གསོད་པར་འདོད་པའི་སྲོག་ཆགས་དེ་རྗེས་འདེད་མ་བྱས་གོང་། ཁོས་ངར་སྐད་ཆེན་པོ་ཞིག་བསྒྲགས་པ་ན། སྲོག་ཆགས་རྣམས་སྐྲག་ཅིང་འདར་ཏེ། གང་སར་བྲོས་འགྲོ་བ་སོགས། བྱ་བྱིའུ་དག་ནམ་མཁར་འཕུར་བར་འགྲོ་ཞིང་། ཆུ་སྲིན་དག་ཆུ་ལ་མཆོང་། ཝ་སྐྱེས་ཚོགས་ཀྱང་སོ་སོའི་ཝ་ཚང་དུ་འཛུལ་འགྲོ་ལ། ཐ་ན་ཡིད་དུ་འོང་བའི་རྒྱན་སྣ་ཚོགས་ཀྱིས་སྤྲས་ཤིང་། གསེར་མདོག་གི་གདུགས་ཕུབ་སྟེ། གྲོང་སྡེར་རྒྱུ་བའི་གླང་ཆེན་དག་གིས་ཀྱང་། སེང་གེའི་ངར་སྐད་ཐོས་པ་ན་བྲོས་འགྲོ། འདིར་བཞུགས་ཚོགས། བྱང་ཆུབ་ཀྱི་ལམ་སྒྲོག་པ་འདི་ནི། སེང་གེའི་ང་རོ་དང་གཉིས་སུ་མེད་པ་སྟེ། འདི་ལ་གྲུབ་མཐའ་ངན་པ་དག་སྐྲག་ནས་འདར་འགྲོ་བ་ཡིན། དེ་ཡང་མི་རྟག་པ་དང་། བདེན་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཚུལ་འདི་བསྒྲགས་པ་ན། ལྷ་མི་སུ་ཞིག་ཡིན་རུང་། དུས་ཡུན་རིང་བོའི་བར་མ་རིག་པ་དང་། རྣམ་གཡེང་གི་གཞན་དབང་དུ་སོང་སྟེ། སྐྱབས་ནོར་བ་འཚོལ་མཁན་དག་ངེས་པར་རྨོངས་གཉིད་ལས་སད་པར་བྱེད། ནམ་ཞིག་སྐྱེ་བོ་ཞིག་གིས་རྨད་དུ་བྱུང་བའི་བདེན་པ་འདི་མཐོང་བ་ན། འུ་ཅག་གིས་དུས་ཡུན་རིང་བོའི་བར་ཉེན་ཚབས་ཆེ་བའི་ལྟ་བ་དེར་འཐམ་ཞིང་དང་དུ་བླངས་པ་སྟེ། མི་རྟག་པ་ལ་རྟག་པར་ལྟ། ཕུང་བོ་ལས་དོན་གཞན་གྱི་བདག་ལ་ཡིད་ཆེས་བྱེད། སྡུག་བསྔལ་ལ་བདེ་བར་ཞེན། གནས་སྐབས་ལ་མཐར་ཐུག་ཏུ་འཁྲུལ་བ་སོགས། ནོར་བ་ཐམས་ཅད་བདེན་པར་བཟུང་སྟེ་བསྡད་ན་ཡང་། ད་ནི་ལྟ་བ་ལོག་པ་དང་རྣམ་པར་གཡེང་བའི་རྩིག་གྱང་དེ་བཤིག་པའི་དུས་ལ་སླེབས་སོ་ཞེས་བརྗོད། ཡ། འདིར་བཞུགས་ཚོགས། བྱང་ཆུབ་ཀྱི་ལམ་འདིས། འགྲོ་བ་མིའི་རིགས་ཀྱི་ལྟ་ངན་གྱི་སྒྲིབ་གཡོགས་མཐུག་པོ་དག་བཀོག་ཐུབ་པ་སྟེ། ནམ་ཞིག་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱས་པ་ན། ལམ་དེའི་དྲག་ཆ་ནི། ཟིལ་རྔམ་ཆེ་བའི་རྒྱ་མཚོའི་རྦ་རླབས་འཕྱོ་བ་དང་གཉིས་སུ་མེད་པས། རྦ་རླབས་དེས་ལྟ་བ་ངན་པའི་རིགས་མཐའ་དག་གང་སར་འདེད་འགྲོ་བ་ཡིན། འདིར་བཞུགས་ཚོགས། དེ་ཡང་མི་རྣམས་རྒྱ་རྙི་བཞི་ཡི་ནང་དུ་ཚུད་ཡོད་པ་སྟེ། རྒྱ་རྙི་དང་པོ་ནི་ འདོད་པའི་བདེ་བར་ཆགས་པ་དང་། རྒྱ་ཉེ་གཉིས་པ་ནི་ལྟ་བ་ཉི་ཚེ་བར་ཆགས་པ། རྒྱ་ཉེ་གསུམ་པ་ནི་ཐེ་ཚོམ་དང་དོགས་པ། རྒྱ་ཉེ་བཞི་བ་ནི་བདག་ཏུ་ལྟ་བ་བཅས་ཡིན་མོད། འོན་ཀྱང་བྱང་ཆུབ་ཀྱི་ལམ་འདིས་རྒྱ་ཉེ་ཆེན་པོ་དེ་དག་ལས་སྒྲོལ་ཐུབ་པ་ཡིན་ནོ། འདིར་བཞུགས་ཚོ། ཁྱེད་ཅག་གིས་ཉིན་རེའི་འཚོ་བའི་ཁྲོད། སོ་སོའི་ལུས་ཚོར་སེམས་བཞི་ལ་དམིགས་ཏེ། རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ལ་ཞིབ་ཏུ་སོམས་ཤིག་དང་། རྟེན་འབྲེལ་གྱི་ཆོས་སྐོར་འདིས་ཁྱེད་ཅག་བར་ཆད་དང་རྒྱ་ཉེ་ཐམས་ཅད་ལས་རྒྱལ་བར་བྱེད་ཅེས་གསུངས་སོ། ཕྱི་ཉིན་ཀུན་དགའ་བོས་ཚོགས་ཁང་ཆེན་པོ་དེར་བཅོམ་ལྡན་འདས་ཀྱིས་ཁ་སང་གསུངས་པའི་གདམས་པ་དག་བསྐྱར་བཤད་གནང་སྟེ། གདམས་པ་དེའི་མཚན་བྱང་ལ་སེང་གེའི་སྒྲ་སྒྲོག་གི་མདོ་ཞེས་བཏགས་སོ། དབྱར་གནས་དེའི་སྐབས་དགེ་འདུན་པ་མང་བོ་ཞིག་མ་ལེ་རི་ཡ་ཞེས་དུག་སྦྲང་ལས་བྱུང་བའི་ཚད་རིམས་ཀྱིས་བསྙེན་ཏེ། མང་བོ་ཞིག་སྐམ་ཞིང་རིད་ལ་མདངས་ཀྱང་ཤོར་བས། རིམ་གྱིས་བསོད་སྙོམས་ལ་ཕེབས་པའི་ནུས་པ་ཡང་མེད་པར་གྱུར་སྟབས། དགེ་སློང་གཞན་ཚོས་བླངས་པའི་བསོད་སྙོམས་བགོ་འགྲེམས་བྱས་ན་ཡང་། བསོད་སྙོམས་སུ་བླངས་པའི་ཞལ་ལག་མང་ཆེ་བ་འབྲས་དང་ཁུ་བ་ཅན་གྱི་ཚོད་མ་ཡིན་པས། ཞལ་ལག་དེ་དག་གིས་དགེ་སློང་ནད་པ་ཚོ་གནོད་ཀྱིན་ཡོད། དེར་བརྟེན་བཅོམ་ལྡན་འདས་ཀྱིས་ཁྱིམ་པའི་སློབ་མ་དག་ལ། དགེ་སློང་ནད་པ་ཚོར་དམིགས་བསལ་གྱིས་ཞལ་ལག་དབྱེ་སྦྱོར་ཆོག་པའི་བཀའ་འཁྲོལ་གནང་བས། ཁྱིམ་པའི་སློབ་མ་ཚོས་སྦྲང་རྩི་དང་འོ་མ། ཀ་ར་ཧ་རི། སྣུམ་སོགས་རོ་བཅུད་ལྡན་པའི་རྒྱུ་ཆ་བསྲེས་ཏེ། འབྲས་ཐུག་བསྐོལ་ནས་ཕུལ་བར། ཞལ་ལག་དེ་ཚོའི་ཟས་བཅུད་ཀྱིས་དགེ་འདུན་པའི་སྐུ་ཁམས་སླར་གསོས། ཉིན་ཞིག་བཅོམ་ལྡན་འདས་ཀྱིས་བཞུགས་སྒོམ་གྲུབ་མཚམས་སུ། ཕོ་རོག་མང་བོས་སྐད་རྒྱག་བཞིན་པ་གསན་པས། དེ་ཅི་ཡིན་གྱི་རྩད་གཅོད་གནང་བར། དགེ་འདུན་པ་འགས་ནད་པ་ཚོའི་ཆེད་དུ་དབྱེ་སྦྱོར་བྱས་པའི་ཟས་ལྷག་རྣམས་ཕོ་རོག་ལ་གཏོར་བཞིན་པ་གཟིགས། དགེ་འདུན་པས་འགྲེལ་བཤད་བྱས་པ་ལྟར་ན། ཉིན་དེའི་ཞོགས་པར་དགེ་སློང་མང་བོ་ཞིག་ཧ་ཅང་ཉུང་བས་ཞལ་ལག་བཞེས་མ་ཐུབ་པ་དང་། དེ་ནས་ཉིན་གུང་ཡོལ་ཟིན་པར་བརྟེན། དགོང་མོར་དགེ་འདུན་པས་ཞལ་ལག་བཞེས་མི་ཆོག་སྟབས། ཟས་ལྷག་ཕོ་རོག་ལ་སྤྲད་པ་ཞིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དམིགས་བསལ་གྱིས་ཞལ་ལག་དེ་དག་སང་ཉིན་གྱི་ཆེད་དུ་ཅིའི་ཕྱིར་མི་གཉེར་བ་ཡིན་ཞེས་བཀའ་འདྲི་གནང་བར། དགེ་འདུན་པ་ཚོས་ཞལ་ལག་དེ་དག་ཞག་ལོན་དུ་འཇོག་མི་རུང་བའི་སྐོར་ཞུས་པར། བཅོམ་ལྡན་འདས་ཀྱིས། ཉིན་གུང་ཡོལ་ནས་ཞལ་ལག་བཞེས་མི་རུང་བའི་བསླབ་པ་དེ། དགེ་སློང་ནད་པ་ཚོར་གནང་བ་བགྱིས་ན་འགྲིག་པར་མ་ཟད། ཕྱི་ཉིན་བར་དུ་ཉར་དགོས་བྱུང་ན་ཡང་། ནད་པའི་ཆེད་ཞག་ལོན་དུ་ཡང་ཉར་ཆོག་ཅེས་གསུངས། ཅུང་མ་འགོར་བའི་མཚམས། རྒྱལ་ས་ནས་ལྷ་རྗེ་ཞིག་ཤཱ་རིའི་བུར་མཇལ་དུ་བཅར་ཏེ། ཁོང་གིས་ནད་པ་ཚོར་དམིགས་བསལ་སྨན་རྩྭའི་རྫས་ཆ་བསྲེས་པའི་ཞལ་ལག་ཕུལ་ན་ལེགས་ཚུལ་གྱི་དགོངས་འཆར་བཏོན་པ་ལྟར་གནང་བས། རིང་བོ་མ་ཐོགས་པར་དགེ་སློང་ཚོའི་སྐུ་ཁམས་སླར་གསོས་པར་གྱུར་ཏོ།